ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་ཡས་དང་ཆབས་ཅིག་དེ་རིང་ང་ཚོ་ད་ལྟ་2020ཟླ་བ་9པའི་ཚེས་10ཉིན་མོ་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཆར་ཅན་རེས་གཟའ་ཕུར་བུ་ལ་གསར་འགོད་གསལ་བསྒྲགས་འདུག་ཞུ་བ་དང་ཆབས་ཅིག་ང་ཚོའི་ད་རིང་གི་གསར་འགོད་ཐེངས་24པ་འདི་ཆགས་བསྡད་ཀྱི་འདུག་ཨ་ནི་གསལ་བསྒྲགས་ཞུ་མཁན་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ནད་རིགས་སྔོན་འགོག་ཚན་པའི་ལས་བྱེད་བསྟན་འཛིན་བསོད་ནམས་ལགས་དང་། དེ་ནས་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས། ཨ་ནི་ཕྲན་སྨན་པ་ཚེ་རིང་མཚམས་གཅོད་དུ་བཅར་བསྡད་ཡོད། ད་ལྟ་ང་ཚོ་ཐོག་མར་དེ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ནད་རིགས་སྔོན་འགོག་ཚན་པའི་གི་ལས་བྱེད་བསྟན་འཛིན་བསོད་ནམས་ལགས་ནས་ཨ་ནི་ད་རིང་གི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་མི་མང་ལ་གསལ་བཤད་ལམ་སྟོན་ཞུ་ཡས་དེ་ཚོ་ཅིག་གནང་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ནད་རིགས་སྔོན་འགོག་ཚན་པ་ནས་བསྟན་འཛིན་བསོད་ནམས་ཞུ་གི་ཡོད། ཐོག་མར་འདི་ལ་ཡ་གཅིག་གི་གསར་འགོད་གསལ་བསྒྲགས་འདི་སྙན་སྒྲོན་མ་ཞུས་གོང་ལ་ཡ། རྣམ་པ་ཚོ་ཚང་མ་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་ཏེ། ད་ཁྱེད་རྣམས་ནས་ད་ལྟ་བར་དུ་རྒྱ་གར་གཞུང་གི་སྒྲིག་གཞི་དང་ལམ་སྟོན་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱིས་སྤེལ་བའི་ལམ་སྟོན་ཁག་ལ་ཡ་བརྩི་འཇོག་དང་ཨ་ནི་གཅིག་ས་ཁུལ་སོ་སོ་ལ་ལག་བསྟར་ཞུ་བ་དེ་ལ་ཡ་ཐོག་མར་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་རིང་ངེད་ཀྱིས་ཅིག་གནད་དོན་གཉིས་ཐོག་ལ་གསལ་བཤད་ཞུ་ན་བསམ་སོང་། དང་པོ་དེ་ལ་ཡ་ནད་ཡམས་འདི་དང་འབྲེལ་བའི་གི་བརྟག་དཔྱད་ཞུ་ཕྱོགས་རེད། ད་ག་ནང་བཞིན་གྱི་ད་ཐུགས་སྣང་དགོས་པའི་གནད་དོན་ཁ་ཤས་ཆགས་བསྡད་ཀྱི་འདུག་དེ་གཉིས་སྐོར་ལ་ཡ་རྣམ་པ་ཚོ་ལ་གསལ་བཤད་ཞུ་ཡས་ཡིན། དང་པོ་དེ་ལ་ཡ་ཅིག་ནད་ཡམས་འདི་དང་འབྲེལ་བའི་གི་བརྟག་དཔྱད་ཞུ་ཕྱོགས་སྐོར་ལ་ཞུ་བ་ཡིན་མིན་ན། བརྟག་དཔྱད་ཞུ་ཡས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཞུ་ན་ནད་ཡམས་འདི་དང་འབྲེལ་བའི་གི་གལ་སྲིད་སྔོན་ཚུད་ནས་ཁྱེད་རང་ཚོ་གིས་བརྟག་དཔྱད་ཞུས་པ་བྱས། ད་ག་ནང་བཞིན་གྱི་ནད་རྟགས་ཐོན་པ་ཡིན་མིན་ན། ནད་གཞི་ཐོན་པ་ཡིན་མིན་ན་རང་དེ་དང་འབྲེལ་བའི་གི་སྨན་བཅོས་འགོ་བཙུགས་ཡས་རེད། ད་ག་ནང་བཞིན་གྱི་ནད་གཞི་དྲག་སྐྱེད་བྱུང་ཡས་ལ་རེ་བ་དང་རེ་བ་ཆེ་བ་ཡོང་བ་དང་ལས་སླ་བ་བྱེད་དུས་ཙམ་པ་ལ་ཡ་དེ་བརྟག་དཔྱད་ཞུ་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་བརྟག་དཔྱད་བརྒྱུད་བྱས་ཅིག་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་འགོག་གི་ལས་གཞི་ལ་ཡ་དམིགས་བསལ་གྱི་ཐུགས་ཕན་གསོས་བསྡད་ཀྱི་འདུག་གང་ཡིན་ཞུ་བ་ཡིན་ན་བརྟག་དཔྱད་བྱས་རྗེས་གལ་སྲིད་གང་ཟག་ཞིག་ལ་ནད་གཞི་ཐོན་པ་ཡིན་མིན་ན་ཨ་ནི་ཁོ་དང་འབྲེལ་བ་ཡོད་པའི་གི་མི་རྣམ་པ་ཚོ་ངོ་ཐག་ཆོད་ཡས་རེད། ད་ག་ནང་བཞིན་གྱི་ཅིག་ཁོ་རང་ཟུར་བཀག་བཞག་ཡ། ད་ག་ནང་བཞིན་གྱི་ཅིག་གི་རིམ་པས་བརྟག་དཔྱད་བྱེད་ཡས་ཀྱི་དེ་འདྲའི་གི་ལས་དོན་ལ་ཕན་ཐོགས་ཀྱི་འདུག་བསམ་པ་ལ་ཡ་བརྟག་དཔྱད་ཞུ་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནས་རྡ་ས་ཁུལ་དུ་ང་རང་ཚོ་གི་བརྟག་དཔྱད་བྱས་ཏེ་ཟླ་བ་5པ་ནས་འགོ་བཙུགས་ཡོད་རེད། དེ་ནང་ལ་ཡ་ཐོག་མར་དེར་ང་ཚོས་མེག་ལོར་ཁུལ་ལ་ཡོད་པའི་གི་རྒྱ་གར་གཞུང་གི་སྨན་ཁང་རེད། ད་ག་ནང་བཞིན་གྱི་ཀ་ནེ་ར་ཁུལ་དུ་ཡོད་པའི་རྒྱ་གར་གཞུང་གི་སྨན་ཁང་། དེ་ནས་ཌ་རི་ས་ཁུལ་དུ་ཡོད་པའི་རྒྱ་གར་གཞུང་གི་སྨན་ཁང་གསུམ་ནང་ལ་ཡ་བསྡོམས་ང་ཚོ་བོད་མི་མི་གྲངས་315ལྷག་ཅིག་བརྟག་དཔྱད་ཞུ་ཐུབ་ཡོད་རེད། ལྷག་པར་དུ་དེ་སྒང་ལ་ཡ་ད་ཅིག་མེག་ལོར་གྷན་ཇི་ལ་ཡོད་པའི་གི་ས་གནས་ཉེན་རྟོག་པ་རེད། ད་ག་ནང་བཞིན་གཙང་བཟོ་བྱེད་མཁན་ཨ་ནི་ཅིག་གི་ཁ་ལོ་བ། ད་ག་ནང་བཞིན་སྨན་ཞབས་བསྡོམས་མི་གྲངས་ཅིག་གི་180ལྷག་ཅིག་ལ་ང་ཚོ་གི་བརྟག་དཔྱད་ཞུ་ཐུབ་ཤག་ཨ་ནི་བརྟག་དཔྱད་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་དམིགས་བསལ་གྱི་ཡང་ད་མེག་ལོར་གྷན་ཇི་གི་གནས་སྡོད་སྐུ་ཞབས་འཕྲིན་ལས་བྱམས་པ་ལགས་དང་ཨ་ནི་པིན་ཊུ་ཤར་མ་གཉིས་ལ་དམིགས་བསལ་གྱི་ཅིག་གི་ཡང་ད་བརྟག་དཔྱད་ཀྱི་ལས་རིམ་ལ་ཡ་དམིགས་བསལ་གྱི་འགན་འཁུར་ཞུ་ཡས་རེད། ད་ག་ནང་བཞིན་གྱི་རོགས་སྐྱོར་ཨ་ནི་གོ་སྒྲིག་ཞུ་ཡས་ལ་ནི་ཅིག་གི་རོགས་སྐྱོར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་ག་ནང་བཞིན་གྱི་ཅིག་གི་རྒྱ་གར་ད་ལྟ་མངའ་སྡེ་རྫོང་གི་ཅིག་གི་CMO་Chief Medical Officer ནས་ཅིག་གི་ཆོག་མཆན་དང་ཨ་ནི་ཅིག་གི་སྦྱོང་བརྡར་གྲུབ་པའི་རྗེས་ལ་ཡང་བདེ་ལེགས་སྨན་ཁང་ནས་ཅིག་སྤྱི་ཟླ་7པའི་ཚེས་15ནས་བྱས་ནས་ཅིག་གི་བོད་མི་ཨ་ད་སྒོ་དབྱེ་ཟུར་ཁང་ནང་ལ་ཡོད་པའི་གི་མི་མང་ཚོ་ལ་ཡང་བརྟག་དཔྱད་ཞུ་ཡས་ཀྱི་དེ་ལས་རིམ་དེ་ཨ་ད་ཆ་ལ་ཁོ་རང་ཚོ་གི་འགན་འཁུར་ཞུས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡང་དེ་ལས་རིམ་དེ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ད་བདེ་ལེགས་སྨན་ཁང་གིས་ད་ལྟ་བར་དུ་ཅིག་གི་བརྟག་དཔྱད་ཞུས་པའི་གྲངས་འབོར་དེ་མི་220ལྷག་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཅིག་གི་གནད་དོན་གཉིས་པ་འདི་ཅིག་མི་མང་ནས་ཐུགས་སྣང་དགོས་པའི་གནད་དོན་ཁ་ཤས་སྐོར་ལ་ཞུ་ཡས་ཡིན། དང་པོ་དེ་ལ་ཡ་ད་ནད་ཡམས་འདི་ཁྱབ་བྱས་དུས་ཡུན་གང་འཚམ་སོང་དུས་ཙམ་པ་ལ་རང་བཞིན་གྱི་མི་མང་ཁྲོད་ལ་ཡ་ནད་གཞི་དང་ནད་ཡམས་འདིའི་ཐོག་ལ་ཡ་སེམས་འཚབ་རེད། ཞེད་སྣང་དེ་ཉུང་དུ་འགྲོ་ཡོད་པ་དང་། ད་ག་ནང་བཞིན་གྱི་སྔོན་འགོག་གི་ལས་དོན་ཁག་ལ་ཡ་དེ་ཅིག་གི་ལྷོད་ཡངས་འགྲོ་བྱས་ཅིག་འཐུས་ཤོར་གྱི་འགྲོ་བའི་གི་རྣམ་པ་ཅིག་ཚོར་བསྡད་ཀྱི་འདུག་ད་ལྟ་རྣམ་པ་ཚོ་གིས་མཁྱེན་དགོས་ཡ་ལ་ཡ་ད་ལྟ་རྒྱ་གར་ནང་ལ་ཡ་ནད་ཡམས་འདི་གི་གནས་སྟངས་དེ་དཔེ་མི་སྲིད་ཀྱི་ཛ་དྲག་པོ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ད་ལྟའི་ཆ་ལ་ཡང་ཉིན་རེ་ནས་ཉིན་རེ་ནད་པ་གི་གྲངས་འབོར་དེ་མང་དུ་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་གྱི་མི་10000ལྷག་ཅིག་ཉིན་རེ་ཉིན་རེ་བཞིན་འདས་གྲོངས་སུ་གྱུར་འགྲོ་གི་ཡོད་རེད། བྱས་ཙང་རྣམ་པ་ཚོ་ཚང་མས་དེ་ཅིག་གི་ཐུགས་སྣང་གནང་དགོས་འདུག་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡང་ནད་ཡམས་འདི་ལ་ཡང་དམིགས་བསལ་གྱི་སྔོན་ཁབ་རིགས་ཐོན་ཡོད་མ་རེད། ད་ག་ནང་བཞིན་སྨན་བཅོས་ཡང་བརྟན་པོ་མི་འདུག་བསམ་པ་ལ་ཡང་ན་ཅིག་རྣམ་པ་ཚོ་ངོས་ནས་དམིགས་ཅིག་གི་སྔོན་འགོག་གི་ལས་དོན་ཁག་ལ་ཡང་དོ་སྣང་གནང་དགོས་ཡ་རེད། ད་ག་ནང་བཞིན་གྱི་གོང་རིམ་ནས་ཕེབས་པའི་ལམ་སྟོན་རེད། དེ་གའི་ཁག་ལ་ཡང་དམིགས་བསལ་གྱི་བརྩི་འཇོག་དང་ཨ་ནི་ཅིག་ལག་བསྟར་ཞུ་ཐུབ་པ་ཡིན་ན་ནད་ཡམས་འདི་ཁྱབ་གདལ་མི་འགྲོ་ཡ་རེད། ད་ག་ནང་བཞིན་གྱི་རྣམ་པ་ཚོ་ཚང་མ་བདེ་ཐང་ངང་ནས་གནས་ཡས་ཀྱི་རེ་བ་ཤུགས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ནད་ཡམས་འདི་གི་དམིགས་བསལ་གྱི་ད་བྱིས་པ་ལོ་10མན་རེད། ད་ག་ནང་བཞིན་གྱི་རྒན་འཁོགས་ལོ་65ཡན། ད་ནང་བཞིན་སྐྱེ་དམན་སྦྲུམ་མ་ཅན། ཨ་ནི་དེ་བཞིན་ཡང་ད་ཅིག་གི་གང་ཟག་ཞིག་ཛ་དྲག་གི་ནད་མནར་ཕོག་བསྡད་པའི་དེ་གའི་ལ་ཡང་གནོད་ཚབས་ཆེ་བ་དང་ཉེན་ཁ་ཆེ་བ་ཡོད་དུས་ཙམ་པ་ལ་ཡང་རྣམ་པ་ཚོ་ངོས་ནས་ཁོང་རྣམ་པའི་གི་ཅིག་གི་གཙང་སྦྲ་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་སྔོན་འགོག་གི་ཅིག་གི་ཐབས་ལམ་ཁག་རེད། ད་ག་ནང་བཞིན་གྱི་ཅིག་གི་ཟས་བཅུད་ཐོག་ལ་ཡང་དོ་སྣང་དང་ཅིག་ཐུགས་སྣང་ཅིག་གནང་དགོས་ཀྱི་འདུག་བསམ་གྱི་འདུག་ད་ཅིག་ད་ནད་ཡམས་འདི་ལ་ཡ་ཅིག་སྔོན་འགོག་གི་ཐབས་ལམ་ལས་སླ་ཤོས་གཙོ་བོ་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། དང་པོ་འདི་ལ་ཡ་ཅིག་རྣམ་པ་ཚོ་ཕྱིས་སུ་ག་པར་ཕེབས་པ་ཡིན་ནའི་རེད། ཅིག་གི་འགྲིམ་འགྲུལ་ཁག་བྱེད་དུས་ཙམ་པ་ལ་རེད། འདུ་འཛོམས་ཁག་ལ་ཕེབས་དུས་ཙམ་པ་ལ་ཡ་ཅིག་གི་ཁ་རས་གཙང་མ་ངེས་པར་དུ་གྱོན་གནང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་གི་རང་གི་ཕྱག་དེ་ཡང་ཡང་བསིལ་ཐུབ་པ་ཡིན་ན་ནད་གཞི་འདི་ནས་སྔོན་འགོག་གི་ཅིག་གི་ཐབས་ལམ་འདི་ཅིག་གི་ལས་སླ་བ་ཡོད་པ་དང་སྔོན་འགོག་ཐུབ་ཡག་གི་འདྲ་ཅིག་གི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་གི་དེ་ངེས་པར་དུ་ཐུགས་འཇགས་གནང་རོགས་གནང་། ད་ཅིག་གི་གལ་སྲིད་རྣམ་པ་ཚོ་ངོས་ནས་ཉེན་ཚབས་ཆེ་བའི་ས་ཁུལ་རེད། ད་ག་ནང་བཞིན་གྱི་ནད་གཞི་དེ་གྲངས་ཀ་མང་བའི་གི་རྒྱ་གར་གྲོང་གསེབ་རེད། གྲོང་སྡེ་ཁག་ནས་ཅིག་འགྲིམ་འགྲུལ་ཁག་བྱས་པ་ཡིན་པ་ཡིན་ན། རང་གི་གཞིས་ཆགས་ལ་ངེས་པར་དུ་ཅིག་གི་སྒོ་དབྱེ་ཟུར་བཀག་ཉི་མ་14་དེ་ངེས་པར་དུ་བསྡད་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ཅིག་གི་གལ་སྲིད་ཅིག་གི་སྒོ་དབྱེ་ཟུར་བཀག་བསྡད་པའི་སྐབས་སུ་གལ་སྲིད་ཁྱེད་རང་ལ་ཡ་ཅིག་གི་ནད་རྟགས་རིགས་ཐོན་སོང་ན་ངེས་པར་དུ་ཅིག་གི་འཕྲོད་ལས་རེད། ད་ག་ནང་བཞིན་སྨན་ཁང་ཁག་ལ་ཡ་འབྲེལ་བ་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་བསྡད་ཀྱི་འདུག་གནད་དོན་གཞན་གཅིག་ལ་ཞུ་བ་ཡིན་ན། གལ་སྲིད་ད་དུས་ཡུན་དེའི་སྐབས་ལ་ཡ་ཅིག་རྣམ་པ་ཚོ་ནང་ལ་ཡ་སྨྱོ་རྫས་ངན་གོམས་རེད། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཡོད་མཁན་རིགས་ཡོད་པ་ཡིན་ན། ངེས་པར་དུ་ཅིག་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་བརྒྱུད་བྱས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་བ་ཞིག་གནང་རོགས་གནང་། གལ་སྲིད་རྣམ་པ་ཚོ་གལ་སྲིད་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ནང་ལྷུང་བསྡད་པ་ཡོད་པ་ཡིན་ན། ང་རང་ཚོ་ངོས་ནས་ཅིག་གི་ཁོ་རང་ཅིག་གི་ནད་གསོ་ཁང་རེད། ད་ག་ནང་བཞིན་བཅོས་ཐབས་ཁང་ལ་ཡ་བཏང་ཡག་གི་འབད་བརྩོན་ཞུ་ཡས་རེད། དེ་བཞིན་ཅིག་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་དཀའ་ངལ་འཕྲད་བསྡད་པ་ཡོད་པ་ཡིན་མིན་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་གི་ཉེ་ཆར་སློབ་སྟོན་བྱེད་ཡག་གི་དེ་འདྲའི་གི་ལས་གཞི་ཞིག་བརྩམས་ཡོད་རེད། དེ་ཞིབ་ཕྲ་ཅིག་གི་གནས་ཚུལ་དེ་དང་འབྲེལ་བའི་གི་ཞིབ་ཕྲ་གནས་ཚུལ་རྟོགས་ཡ་ཡོད་པ་ཡིན་ན། ངེས་པར་དུ་tibetanhealth.org་ལ་ཡ་ཅིག་རྣམ་པ་ཚོ་ཅིག་གི་བཅར་རོགས་གནང་། དེ་ལ་ཅིག་གནས་ཚུལ་ཞིབ་ཕྲ་ཅིག་ཁྱེད་རང་ཚོ་གིས་གཟིགས་ཡ་ཡོད་རེད། མཐའ་མ་ཐག་གཅོད་དེ་ལ་མཐའ་མ་དེ་ལ་ཡ་ཅིག་གི་ད་ཆ་ལ་ཡ་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པ་རེད། སྨན་ཁང་འགན་འཛིན་གཙོས་སྨན་པ་རྣམ་པ། ད་ག་ནང་བཞིན་གྱི་སྨན་ཞབས་འཕྲོད་ལས། དེ་བཞིན་དྭང་ཞབས་དང་ནི་ཅིག་འབྲེལ་ལས་རྣམ་པ་ཡོངས་ནས་ད་ལྟ་ནད་ཡམས་འདི་གི་སྐབས་ལ་ཡ་སྔོན་འགོག་གི་ལས་དོན་རེད། ད་ག་ནང་བཞིན་མི་མང་གི་ཆེད་དུ་སྐུ་ལས་འཛེམ་མེད་ཐོག་ནས་ཕྱག་ལས་གནང་བ་འདི་ལ་ཡ་ངེད་ཀྱིས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟའི་ཡིན་ན་ཅིག་གི་ནད་ཡམས་འདི་གི་གནས་སྟངས་འདི་ལ་འགྱུར་བ་མ་ཕྱིན་བར་དུ་རྣམ་པ་ཚོ་ངོས་ནས་ཅིག་གི་སྔོན་འགོག་གི་ལས་དོན་ཁག་ལ་ཡ་ཅིག་དོ་སྣང་བྱས་རེད། ད་ག་ནང་བཞིན་གྱི་གོང་རིམ་ནས་ཕེབས་པའི་སྒྲིག་གཞི་རེད། ད་ག་ནང་བཞིན་ལམ་སྟོན་ཁག་ལ་བརྩི་འཇོག་གིས་ལག་བསྟར་གནང་རོགས་ཡོང་བ་ཞུ་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་བསོད་ནམས་ལགས་ཐུགས་རྗེ་ཆེ། ད་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ལས་དོན་ཚོགས་ཆུང་ཟུར་དུ་བཙུགས་པ་ནང་བཞིན་གྱི་ཚོགས་ཆུང་གི་ད་འཕྲོད་བསྟེན་ལས་ཁུངས་ནང་ལ་ཡ་ལས་བྱེད་སོ་སོ་སོ་གི་ཚན་པ་འདུག་སྡེ་ཚན་བགོས་བྱས། ད་ད་ལྟ་ཁ་སང་སྤྱི་ཟླ་3་པ་ནས་འདུག་ཟེར་ནས་འགོ་འཛུགས། 3་པའི་ཟླ་མཇུག་ནས་འགོ་འཛུགས་བྱས་བྱས། ད་ད་ལྟའི་ཆ་ལ་ལས་དོན་ཚོགས་ཆུང་ངོས་ནས་ཅིག་སོ་སོའི་གི་ཕྱག་ལས་འདུག་གནང་བ་གཞིར་བཟུང་གིས་ད་རིང་གི་བདུན་ཕྲག་འདི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་གྲངས་ཐོ་ཚན་པ་ངོས་ནས་ཀྱི་ང་ཚོ་ད་ལྟ་དེ་བོད་མིའི་གཞིས་ཆགས་ཁག་ལ་ཡ་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་གི་གནས་སྟངས་འདི་ཞུས་པ་ཡིན་ན། ད་ལྟའི་ཆ་ལ་བོད་མི་གྲངས་669་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ནས་283་ཅིག་ཨ་ནི་རང་ཁྱིམ་ལ་ཟུར་བཀག་བཞུགས་བསྡད་པའི་གནས་སྟངས་དང་། ཨ་ནི་བོད་མི་386་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་སྒོ་དབྱེ་ཟུར་འཇོག་ཁང་ལ་འདུག་བཞུགས་བསྡད་པའི་གནས་སྟངས་རེད་ཤག་ད་ལྟ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་མི་40་ཅིག་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཟེར་ཤག་ཞུ་ཡས་ཡིན། ད་ད་ལྟ་གཉིས་པ་དེ་འདི་རེད་ཤག Passive Screening ཟེར་ནས་རྩ་བའི་ད་ལྟ་ང་ཚོ་མི་ངོ་ཐོག་བཅར་མ་དགོས་བྱས་ཁ་པར་བརྒྱུད་ནས་ཨ་ནི་ཉེན་ཚབས་ཆེ་བའི་མི་རེད། དེ་ནང་བཞིན་གྱི་ཚོགས་སྡེ་ཁག་ཡིན་པ་ཡིན་ནའི་སོ་སོའི་གི་ལས་བྱེད་དང་དེ་ཚོ་ཆ་ཚང་ལ་འདུག་ཟེར་ནས་ནད་རྟགས་ཡོད་མེད་བརྟག་དཔྱད་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་རིང་གི་བདུན་ཕྲག་འདི་ནང་ལ་གངས་ཅན་སྐྱིད་གཤོངས་ཀྱི་ཁུལ་ལ་མི་གྲངས་2585་ཅིག་ནད་རྟགས་ཡོད་མེད་བརྟག་དཔྱད་འདུག་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་ས་གནས་ཁག་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ས་གནས་གྲངས་35་དང་བལ་ཡུལ་ནང་ལོགས་ས་གནས་གྲངས་གཉིས་བཅས་བསྡོམས་པའི་གི་མི་གྲངས་7292་ལ་འདུག་ནད་རྟགས་ཡོད་མེད་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནང་བཞིན་གྱི་ད་སྤྱི་ཟླ་3་པ་ནས་ལམ་སྟོན་དེ་ནས་ལམ་སྟོན་སྤེལ་བ་ནང་བཞིན་གྱི་ད་ས་གནས་ཀྱི་ཅིག་མི་མང་འདུ་འཛོམས་བྱེད་ས་རེད། སྨན་ཁང་རེད། ད་དེ་ནང་བཞིན་གྱི་ད་ལྟ་བཞི་མདོ་ཁག་དང་སུམ་མདོ་ཁག་དེ་ཚོ་ལ་ཡ་ཨ་ནི་དུག་སེལ་གནང་དགོས་ཡ་དེ་ཚོ་ཆ་ཚང་ཅིག་ས་གནས་ལ་འདུག་གནང་བསྡད་ཤག་ཞུ་ཡས་ཡིན། དེ་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཚན་པའི་ངོས་ནས་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་མཁན་ཚང་མ་ལ་ད་ང་ཚོ་ཞལ་པར་དུ་གནང་ཐུབ་ཀྱི་ཡོད་མ་རེད། དེ་ནས་ཀྱི་ཉེན་ཚབས་ཆེ་བ་ སྦྲུམ་མ་དང་དེ་ནང་བཞིན་གྱི་ལོ་ན་བགྲེས་པ་དེ་ཚོ་ལ་ཨ་ནི་ཞལ་པར་བཏང་བའི་ཐོག་ནས་འདུག་བྱེད་དུས་ག་ད་རིང་བདུན་ཕྲག་དེ་ནང་མི་290་ཙམ་ཅིག་ལ་ཨ་ནི་ཞལ་པར་ཐོག་ནས་འདུག་བྱས་ནས་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་བརྒྱད་འདུག་བསྐོ་བཞག་གནང་བ་ནང་བཞིན་གྱི་སོ་སོའི་ཆ་བགོས་ཐོག་ནས་མི་290་ལ་འདུག་འབྲེལ་བ་གནང་ཐུབ་པ་བྱུང་ཤག་དེ་ནང་བཞིན་གྱི་ད་ད་ལྟའི་གི་བདུན་ཕྲག་འདི་ནང་ལ་ནད་གཞི་ཕོག་པ་དེ་ཚོ་ལ་ཡིན་པ་ནས་སེམས་ཁམས་འཕྲོད་བསྟེན་ངོས་ནས་ཨ་ནི་ཅིག་འཕྲོད་བསྟེན་སློབ་གསོ་བརྒྱབ་ཐུབ་པ་དེ་ཚོ་འདུག་བྱུང་བསྡད་ཤག་ཞུ་ཡས་ཡིན། ད་དེ་ནས་བདུན་ཕྲག་དོན་ཚན་གསུམ་པ་དེ་ད་ད་ལྟ་ང་ཚོ་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཨ་ནི་བོད་མི་གྲངས་ག་ཚོད་ཞིག་ལ་ནད་གཞི་ཕོག་ཡོད་མེད་དེ་ཚོའི་གི་གནས་སྟངས་དེ་འདུག་སེ་མར་ཞུ་ཡས་དེ་ཆགས་བསྡད་ཀྱི་འདུག་ད་ད་ལྟ་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ནད་གཞི་ཁྱབ་གདལ་ཤུགས་ཆེན་པོ་འགྲོ་བའི་གི་ཛ་དྲག་གནས་སྟངས་རེད། དེ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་སྒོ་རྒྱ་རིམ་པ་བཞི་པ་འདུག་སེ་ཕྱེ་ཡོང་དུས་ག་ནས་མི་མང་པོ་ཅིག་འགྲུལ་བཞུད་ཡར་མར་ཕྱིན་བསྡད་དུས་ག་ནས་འདི་གི་གནས་སྟངས་ལ་བརྟེན་ནས་ནད་པ་མང་པོ་ཅིག་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་ཨ་ནི་ཉི་མ་གཅིག་ལ་ནད་པ་90000་ཡར་བརྒལ་ནས་འདུག་སེ་བྱུང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་བརྟག་དཔྱད་བྱེད་ཡག་གི་ཡོ་བྱད་དང་མཐུན་རྐྱེན་འདི་ཚོ་ཡིན་པ་ཡིན་ནའི་རེད། ད་ཅིག་མང་དུ་བཏང་བའི་གནས་སྟངས་ལ་བརྟེན་ནས་བོད་མིའི་གཞིས་ཆགས་ཀྱི་ད་ལྟ་ཁག་ལ་ནད་གཞི་ཡོད་མེད་བརྟག་དཔྱད་བྱེད་ཡ་དེ་མང་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་བརྒྱུད་རིམ་ཆ་ནས་ད་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་སྟབས་མ་ལེགས་པ་ཞུ་ནའི་རེད། ད་ལྟ་གྲངས་ཀ་ད་རིང་གི་བདུན་ཕྲག་འདིའི་ནང་ལ་ཡ་ཨ་ནི་མི་གྲངས་113་ཞིག་ནད་གཞི་ཕོག་པ་ར་སྤྲོད་བྱུང་བའི་གནས་སྟངས་འདུག་བྱུང་བསྡད་ཤག་ཞུ་ཡས་ཡིན། དེ་མ་ཞིབ་ཕྲ་ཞུས་པ་ཡིན་ན་རྩ་བའི་ད་རིང་གི་བདུན་ཕྲག་ལ་མི་113་འདི་སྦེལ་ཀོབ་ནས་མི་བཞི་ཆགས་བསྡད་ཀྱི་འདུག་སྦེང་ལོར་ཁུལ་ནས་མི་གཅིག་མོན་གྷོ་ནས་མི་31། ལ་དྭགས་ཁུལ་ནས་མི་60་ཐམ་པ། དེ་ནས་བན་དྷ་ར་ཁུལ་ནས་མི་གསུམ། མན་ཌི་ཁོངས་གཏོགས་མཚོ་པདྨ་ནས་མི་གཅིག་སྒང་ཏོག་ནས་མི་11། དེ་ནས་ལྡི་ལི་ནས་མི་གཉིས་བཅས་བསྡོམས་པས་ཀྱི་བདུན་ཕྲག་འདིའི་ནང་ལ་མི་113་འདུག་སེ་ནད་གཞི་ཕོག་པ་ར་སྤྲོད་བྱུང་བསྡད་ཤག་ཞུ་ཡས་ཡིན། ཨ་ནི་ཡང་ད་སྦེལ་ཀོབ་པའི་མི་གྲངས་བཞི་དེ་ཆ་བཞག་པ་ཡིན་ན་རྩ་བའི་གཅིག་གི་ས་གནས་ལ་ད་ལྟའི་ཆ་ལ་ད་ཅིག་དམིགས་བསལ་གྱི་ནད་རྟགས་མེད་པ་དང་ཚབས་ཆེན་པོ་མེད་པ་དེ་ཚོ་རང་ཁྱིམ་ལ་སོ་སོ་ཟུར་བཀག་བཞུགས་དགོས་ཀྱི་རེད་ཟེར་ནས་ད་ས་གནས་ནས་ལམ་སྟོན་ཡོད་པ་ནང་བཞིན་གྱི་བོད་མི་གྲངས་བཞི་དེ་ད་ལྟའི་ཆ་ལ་སྒྲིག་འཛུགས་ནས་མཐུན་འགྱུར་སྦྱར་བའི་གི་ཀོ་བིད་ཀེར་ཕེ་སི་ལི་ཊི་ཀོ་བིད་ཀེར་གཅེས་སྐྱོང་ཁང་འོ་དེ་འདྲའི་ཞིག་ནང་ལ་ད་ལྟ་ཟུར་བཀག་བཞུགས་བསྡད་པའི་གནས་སྟངས་རེད་ཤག་དམིགས་བསལ་ཛ་དྲག་དེ་འདྲའི་གང་ཡང་མི་འདུག་ད་སྦེང་ལོར་ནས་གཅིག་ཡིན་པ་དེ་སྐྱེས་པ་རང་ལོ་33་དེ་དམིགས་བསལ་ནད་རྟགས་ཅུང་ཡོད་པ་གང་ཞིག་ལ་སོ་སོ་རང་ཁྱིམ་ལ་ཟུར་བཀག་བཞུགས་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་མོན་གྷོ་ནས་མི་གྲངས་31་དེ་རྩ་བའི་བུད་མེད་གཉིས་དང་སྐྱེས་པ་ཆགས་བསྡད་ཀྱི་འདུག་གཞན་པ་དེ་ཡིན་དུས་ཀ་ནས་སྒྲིག་འཛུགས་ནས་སྦྱར་བའི་གི་ཀོ་བིད་ཀེར་ཕེ་སི་ལི་ཊི་ཀོ་བིད་གཅེས་སྐྱོང་ཁང་རེད། དེ་ནང་བཞིན་གྱི་སོ་སོའི་གི་ཚོགས་སྡེ་དགོན་པའི་གི་ནང་ལ་ཡ་ཟུར་བཀག་བྱེད་བཞིན་པའི་ཟུར་བཀག་ཐོག་ལ་ནི་ད་གསོ་རིག་གི་སྨན་བཅོས་དེ་ཚོ་བྱེད་བཞིན་པའི་གནས་སྟངས་འདུག་སེ་རེད་ཤག་ད་དེ་ནས་ང་ཚོ་སྔོན་མ་བདུན་ཕྲག་སྔོན་མ་ནང་ལ་ལ་དྭགས་ལ་ཅིག་རྒན་གསོ་ཁང་བོད་ཁྱིམ་གྱི་རྒན་གསོ་ཁང་ལ་ནད་པ་མང་པོ་ཐོན་པ་འདི་ནས་ཨ་ནི་ཅིག་ཐད་ཀར་འབྲེལ་བ་བྱུང་བ་ཡིན་ནའི་རེད། དེ་ནས་ཁྱབ་གདལ་ཕྱིན་པའི་གི་གནས་སྟངས་ཐད་ནས་དེའི་བདུན་ཕྲག་ནང་ལ་ཅིག་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས་ལས་བྱེད་དང་གྲངས་བསྡོམས་པའི་གི་དེ་བྱས། དེ་ནས་ལ་དྭགས་ཁོ་རང་གི་བོད་མིའི་གཞིས་ཆགས་ཁུལ་ནས་ཁ་ཤས་བྱུང་བསྡད་ཤག་བསྡོམས་པའི་གི་མི་གྲངས་60་ཐམ་པ་འདུག་སེ་ཆགས་བསྡད་ཀྱི་འདུག་དེ་གས་དེ་ནས་ཀྱི་ལ་དྭགས་བོད་ཁྱིམ་རེད། དེ་ནང་བཞིན་གྱི་ཚོགས་སྡེ་གི་ཟུར་འཇོག་ཁང་ལ་འདུག་སེ་ནས་ཟུར་འཇོག་བྱས་པའི་ཐོག་ནས་ས་གནས་ཀྱི་ད་ལྟ་སྨན་རྩིས་ཁང་གི་སྨན་པའི་ངོས་ནས་དེ་གས་ཆ་ཚང་ཅིག་གསོ་རིག་གི་སྨན་བཅོས་གསོ་བཅོས་སྨན་དེ་གས་དེ་ཆ་ཚང་ཅིག་ཕུལ་ཟིན་པའི་གི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་བན་དྷ་ར་ཁུལ་ནས་མི་གསུམ་བྱུང་བསྡད་པ་དེ་རྩ་བའི་མི་གཉིས་ལ་དམིགས་བསལ་ནད་རྟགས་མེད་པ་བྱས། ཨ་ནི་ད་ལྟ་སོ་སོའི་གི་ད་སྒོ་དབྱེ་ཟུར་འཇོག་ཁང་ལ་ཚོགས་སྡེ་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་ཤག་མི་གཅིག་དེ་ད་ལྟ་ཛ་དྲག་རང་དང་མ་རེད་ཤག་ཡིན་ནའི་གི་ད་ལྟའི་གི་ས་གནས་རྫོང་གི་ད་ལྟ་ཀོ་བིད་གཅེས་སྐྱོང་ཁང་ལ་འདུག་སེ་ནས་གསོ་བཅོས་བྱེད་མུས་འདུག་སེ་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ང་ཚོ་མན་ཌི་ཁུལ་གྱི་ད་ལྟ་མཚོ་པདྨ་ཁུལ་ནས་མི་གྲངས་གཅིག་བྱུང་བསྡད་ཤག་དེ་རྩ་བའི་ཡར་མར་འགྲུལ་བཞུད་བྱས་པ་ལས་བྱུང་བསྡད་པའི་ནད་གཞི་ཕོག་པ་ཆགས་བསྡད་ཀྱི་འདུག་ད་ཆ་ཁོ་རང་ཡིན་ན་རྒྱ་གར་གྱི་ས་གནས་རྫོང་གི་སྨན་ཁང་ནང་ལ་ཨ་ནི་གསོ་བཅོས་བྱེད་བཞིན་པའི་གནས་སྟངས་རེད་ཤག་དེ་ནས་ད་ལྟ་སྒང་ཏོག་ཁུལ་ནས་མི་གྲངས་11་འདུག་དེ་ནང་ལ་ཁྱིམ་ཚང་གཉིས་འདུག་ཆགས་བསྡད་ཀྱི་འདུག་ཁྱིམ་ཚང་གཉིས་ཡིན་པ་ནས་རྩ་བའི་ནད་གཞི་འགོས་སྟངས་འདི་ཅིག་ཁྲོམ་ར་ནས་ཚལ་ཉོ་ཡ་དང་དེ་ཚོ་ཅིག་ཚལ་བཙོང་མཁན་དེ་འདྲས་ཀྱི་བརྒྱུད་ནས་ནད་གཞི་འགོས་པའི་གི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ཚང་མ་ད་ལྟ་རང་ཁྱིམ་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཏུ་གནས་བཞིན་པ་འདུག་སེ་རེད་ཤག་དེ་ལྟ་ནས་རྒྱ་གར་རྒྱལ་ས་ལྡི་ལི་མན་ཇུ་ཏི་ལ་ཁུལ་ནས་མི་གཉིས་འདུག་བྱུང་བསྡད་ཤག་ཁོ་རང་གཉིས་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་ཅིག་དམིགས་བསལ་གྱི་ཛ་དྲག་ཅིག་གི་ག་རེ་ནད་རྟགས་དེ་འདྲས་མི་འདུག་དེ་ཡིན་ནའི་རང་ཁྱིམ་ལ་ཟུར་བཀག་བྱེད་བཞིན་པའི་གནས་སྟངས་དང་གསོ་རིག་གི་གསོ་བཅོས་དེ་ཚོ་གནང་བཞིན་པའི་གནས་སྟངས་རེད་ཤག་ཞུ་ཡས་ཡིན། ཁྱོན་བསྡོམས་པས་ད་མི་གྲངས་བདུན་ཕྲག་འདིའི་ནང་ལ་མི་113་དེ་ཚོ་ནང་ནས་ནད་རྟགས་ཅིག་ཚབས་ཆེན་པོ་ཡོད་པ་ICU་ལ་ཡོད་པ་དེ་མི་གཅིག་ཆགས་བསྡད་ཀྱི་འདུག་དེ་མིན་དེ་བསྡོམས་པས་ཀྱི་ད་ད་ལྟ་མི་བརྒྱད་ཅིག་ལ་ཨ་ནི་ནད་རྟགས་ཅིག་གི་mild symptoms་ཞེས་ནས་ནད་རྟགས་ཅུང་ཟད་ཙམ་ཡོད་པ་འདུག་ཆགས་བསྡད་ཀྱི་འདུག་དེ་མིན་གཞན་པ་ཚང་མ་ལ་དམིགས་བསལ་ནད་རྟགས་མེད་པའི་གི་འདུག་གནས་སྟངས་རེད་ཤག་ཞུ་ཡས་ཡིན། ད་ད་ལྟ་ང་ཚོ་བདུན་ཕྲག་འདིའི་ནང་ལ་བློ་ཕམ་པའི་གནས་ཚུལ་གཅིག་ལ་ད་ལྟ་མོན་གྷོ་གཞིས་ཆགས་ཁུལ་ནས་བུད་མེད་རང་ལོ་83་སོན་པ་གཅིག་ཨ་ནི་བདུན་ཕྲག་འདིའི་ནང་ལ་རྩ་བའི་ནད་གཞི་འདི་ཕོག་བྱས་ཨ་ནི་གཅིག་རང་ དེ་ཚེ་འདས་ཁོ་རང་ལ་འདྲ་བོ་ཆ་བཞག་པ་ཡིན་ནའི་གི་སྙིང་གི་ན་ཚ་དང་གཅིག་བླ་གཉན་གྱི་ན་ཚ་ཡོད་པའི་གི་རྐྱེན་བྱས་ནས་ཨ་ནི་བདུན་ཕྲག་དེའི་ནང་ལ་བུད་མེད་རང་ལོ་83་སོན་པ་གཅིག་འདས་གྲོངས་ཕྱིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་རྒྱ་གར་དང་བལ་ཡུལ་ནང་ལ་བསྡོམས་པའི་གི་ད་ལྟའི་གི་ནང་ལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁྱོན་ཨ་ནི་ད་ལྟ་བར་དུ་མི་260་ཐམ་པ་འདུག་བྱུང་བསྡད་ཤག་ད་དེ་ཚོའི་ནང་ལོགས་ནས་མི་འདས་གྲོངས་སོང་བ་གྲངས་ཀ་དེ་མི་དྲུག་ཆགས་བསྡད་ཀྱི་འདུག་དེ་ནས་དྲག་སྐྱེད་ཕྱིན་པ་དེ་མི་102་བྱས། ཨ་ནི་ད་ལྟ་ཅིག་ནད་མནར་བཞིན་པ་ཟེར་ནའི་རེད། ནད་འབུ་ཡོད་པ་ཟེར་ནའི་རེད། ནད་གཞི་ཕོག་བསྡད་པ་དེ་མི་152་ཆགས་བསྡད་ཀྱི་འདུག་ད་152་དེ་ཡིན་པ་ཡིན་ནའི་སྦེལ་ཀོབ་ལུགས་བསམ་ལ་བརྒྱད་དང་བདེ་སླར་ལ་གཅིག་བྱས། སྦེལ་ཀོབ་ཁུལ་ནས་མི་དགུ། མོན་གྷོ་ལ་མི་39། ལ་དྭགས་ཁུལ་ལ་མི་85། བན་དྷ་ར་ཁུལ་ལ་མི་གསུམ། ཨ་ནི་ད་ལྟ་མན་ཌི་ཁོངས་ཀྱི་མཚོ་པད་མ་ནས་མི་གཅིག་ལྡི་ལི་ལ་མི་གཉིས། མེན་པཱཊ་གཞིས་ཆགས་ནས་མི་གཅིག་སྦེང་ལོར་ནས་གཅིག་བྱས། ཁྱོན་བསྡོམས་པའི་གི་152་དེ་ད་ལྟའི་ཆ་ལ་བོད་པའི་གི་ད་རྒྱ་གར་ནང་ལོགས་ལ་བོད་པའི་གི་བོད་མི་གཞིས་ཆགས་ཁག་ལ་ནད་མནར་བཞིན་པའི་གི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ནད་གཞི་ད་ཕོག་པ་དེ་ཚོ་ལ་སྤྱིར་བཏང་ས་གནས་ཀྱི་ཛ་དྲག་འཕྲོད་བསྟེན་ཚོགས་ཆུང་ཡོད་རེད། ས་གནས་འགོ་འཛིན་གཙོས་པའི་གི་ཨ་ནི་ད་ལྟ་གསོ་བ་རིག་པའི་སྨན་པ། ཕྱི་ལུགས་སྨན་པ། འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་པ། སྨན་པ་གཙོས་པའི་སྨན་ཞབས་པ་ཚང་མས་ཀྱི་འདུག་ཟེར་ནས་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་ས་གནས་ལ་ནད་གཞི་ཕོག་པ་དེ་ཚོ་ཡིན་ནའི་རེད། དེ་ཚོའི་གི་གསོ་བཅོས་དང་རེད། ཨ་ནི་སྨན་བཅོས་ཀྱི་ཞབས་ཞུ་སྒྲུབ་ཡས་ལ་ད་ལྟ་བར་དུ་འདུག་ཟེར་ནས་ཧུར་ཐག་འབད་ཐག་འདུག་གནང་བསྡད་ཤག་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པ་ངོས་ནས་ཡིན་པ་རེད། ནད་གཞི་ཕོག་པ་དེ་ཚོ་ཆ་ཚང་ལ་ཡང་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་རེད། རྩ་བའི་དངངས་འཚབ་མ་སྐྱེ་ཡ་དང་ཨ་ནི་དེའི་སྐབས་སུ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་སློབ་གསོ་ལམ་སྟོན་འདི་གའི་དེ་འདུག་ཟེར་ནས་མུ་མཐུད་ནས་གནང་ཐུབ་པ་བྱུང་ཤག་ཟེར་ནས་ཞུ་ཡས་ཡིན། ད་ལྟ་ང་ཚོ་དོན་ཚན་བཞི་པ་དེ་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་རྩ་བའི་ཁ་སང་ད་ལྟ་དེ་གསལ་བསྒྲགས་རིམ་པའི་ནང་ལ་འདུག་ཟེར་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ད་མི་ནད་གཞི་ད་ལྟའི་གི་ཀོ་བིད་19འི་ནད་གཞི་ཕོག་པ་དེ་མི་ས་ཡ་27་ཙམ་ཞིག་ཆགས་བསྡད་ཀྱི་འདུག་ད་དེ་ནས་མི་འབུམ་8་ཙམ་ཅིག་ནད་ཡམས་དེའི་རྐྱེན་པས་ཀྱི་འདས་གྲོངས་ཕྱིན་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ལྟ་ང་རང་ཚོ་རྒྱ་གར་གྱི་གནས་ཡུལ་གཞུང་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ཅིག་ད་ལྟའི་ཆ་ལ་མི་འབུམ་44་ཙམ་ཅིག་ནད་གཞི་ཕོག་པ་དང་། ཨ་ནི་ད་ལྟ་འདས་གྲོངས་སོང་བ་དེ་མི་750000་ཙམ་ཅིག་ཆགས་བསྡད་ཀྱི་འདུག་དེའི་ནང་ནས་ད་ལྟ་དྲག་སྐྱེད་སོང་བ་དེ་མི་འབུམ་34་བྱས། བརྒྱ་ཆ་དང་བསྐོར་བ་ཡིན་ན་བརྒྱ་ཆ་77་ཅིག་དྲག་སྐྱེད་ཕྱིན་བསྡད་པའི་གནས་སྟངས་རེད། ད་ཡིན་ནའི་གི་གཅིག་གིས་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ནད་གཞི་ཕོག་བསྡད་པའི་གི་གྲངས་ཀ་དེ་མི་འབུམ་དགུ་དང་སྟོང་ཕྲག་19་ལྷག་ཙམ་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཉི་མ་ཉི་མ་ཆ་བཞག་པ་ཡིན་ན་མི་95735་བྱས་ནས་ཁ་སང་འདས་པའི་ཆུ་ཚོད་24་ནང་ལོགས་ལ་ནད་གཞི་ཉི་མ་གཅིག་གི་ནད་གཞི་ཕོག་པ་དེ་ཀེས་འོ་འདི་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་འདི་ཡིན་དུས་ག་ནས་ང་ཚོ་གཅིག་རྒྱ་གར་ནང་ལོགས་ལ་ད་ལྟ་སྒོ་རྒྱ་རིམ་པ་ཕྱེ་ཡིན་དུས་ག་ནས་ཨ་ནི་རྒྱ་གར་གྱི་གཅིག་བརྟག་དཔྱད་བྱེད་ཡ་དེ་ཚོ་ཡིན་པ་ཡིན་ནའི་རེད། ད་ལྟ་བར་དུ་ལ་མི་ས་ཡ་5་ཙམ་ཅིག་ལ་ཨ་ནི་ནད་གཞི་ཡོད་མེད་བརྟག་དཔྱད་བྱས་ཟིན་པ་རེད་ཤག་འདས་པའི་གི་ད་ད་ལྟ་ཆུ་ཚོད་24་ནང་ལོགས་ལ་ཁ་སང་འདྲ་པོ་ཆ་བཞག་པ་ཡིན་ན་མི་འབུམ་11་ཙམ་ཞིག་ལ་འདུག་བྱས་ནས་བརྟག་དཔྱད་བྱས་ཤག་ད་དེ་ཚོའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཨ་ནི་ཅིག་ནད་གཞི་བརྟག་དཔྱད་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན་པའི་ཐོག་ནས་བརྟག་དཔྱད་བྱས་པ་བརྒྱུད་ནས་ཨ་ནི་མང་པོ་ཅིག་ལ་མང་པོ་ཅིག་ཟེར་ནས་གི་ད་ལྟའི་ཆ་ལ་ད་ཅིག་ནད་གཞི་ཕོག་པ་ར་སྤྲོད་བྱུང་བ་དེ་གྲངས་ཀ་དེ་འདུག་སེ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཅིག་ནད་གཞི་བོད་མི་གཞིས་ཆགས་ཁག་ལ་ད་ག་འདྲ་ང་ཚོ་ཁ་པར་བཏང་པའི་སྐབས་སུ་ལས་ཀྱི་ཅིག་གཞིས་ཆགས་ལ་ནད་གཞི་ཕོག་པ་མང་པོ་ཅིག་ལ་ནད་རྟགས་མེད་དུས་ག་ནས་ཨ་ནི་མི་མང་པོ་ཅིག་གིས་ང་ཅིག་གིས་ད་ལྟའི་གི་བརྟག་དཔྱད་བྱས་པ་བརྒྱུད་རིམ་དེ་ལས་ནད་གཞི་ཕོག་ཤག་ཟེར་གྱི་འདུག་ང་ཅིག་ཡིད་ཆེས་ཀྱི་མི་འདུག་ང་ལ་ན་ཚ་མེད་ལབ་ཡ་དེ་འདྲ་དང་ང་ལ་ཅིག་ནད་རྟགས་དེ་འདྲ་གང་ཡང་མི་འདུག་ཟེར་ནས་དམིགས་བསལ་གྱི་དེ་འདྲ་བྱས་པའི་ཐོག་ནས་ཡང་ཅིག་འཐུས་ཤོར་འགྲོ་ཡ་གི་ཉེན་ཁ་འདུག་དེ་ཡིན་དུས་ག་ནས་རྒྱ་གར་རེད། རྒྱལ་སྤྱིའི་ནང་ལོགས་ཡིན་པ་ཡིན་ནའི་གི་ནད་གཞི་ཕོག་པ་དེ་ཚོ་ལ་བརྒྱ་ཆ་100་ནད་རྟགས་ཡོད་པ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ཅིག་བརྒྱ་ཆ་60་70་ཞིག་ནད་རྟགས་མེད་པ་གི་གནས་སྟངས་འདུག་ཆགས་བསྡད་དུས་ག་ནས་ང་རང་ཚོ་བོད་མིའི་གཞིས་ཆགས་ཡིན་པ་ཡིན་ནའི་རེད། ནད་གཞི་ཕོག་པ་དེ་གི་ཅིག་གི་ག་རེ་ནད་རྟགས་ཡོད་དགོས་པ་ཁྱབ་པ་ཡོད་མ་རེད་ཟེར་བ་འདི་ཞུ་ཡས་ཡིན། ཨ་ནི་ནད་རྟགས་མེད་དུས་ག་ནས་སོ་སོའི་ངོས་ནས་ཡིན་པ་ཡིན་ནའི་གི་ཅིག་འགན་འཁྱེར་བའི་ཐོག་ནས་ཅིག་གི་ཟུར་འཇོག་ཁང་རེད། དེ་ནང་བཞིན་ཟུར་བཀག་ཐོག་ལ་བཞུགས་དགོས་ཡ་དེ་ཚོ་ཡིན་གཅིག་མིན་གཅིག་འདུག་སེ་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ཅིག་ནད་ཡམས་ཁྱབ་གདལ་ཆེན་པོ་འགྲོ་བསྡད་པའི་གི་གནས་སྐབས་དེ་ལ། ད་ང་ཚོ་ཅིག་ད་འཛམ་གླིང་ཨ་རི་རེད། ཡུ་རོབ་རེད། དེ་བ་ལ་ཆ་ཚང་གི་ད་སོ་སོའི་ད་ཟླ་བ་བརྒྱད་དགུ་གི་ཉམས་མྱོང་ལ་བརྟེན་ནས་ནད་ཡམས་ཁྱབ་གདལ་འགྲོ་དུས་ག་ནས་ད་མི་རྒན་པ་ཟེར་ནས་རེད། སྐུ་ན་བགྲེས་པ་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན་པ་འདི་ཅིག་ལམ་སྟོན་ཟེར་ནས་ཀྱི་ད་ལྟའི་གི་འཕྲོད་བསྟེན་སྒྲིག་འཛུགས་WHO་དེ་བ་ནས་འདུག་སེ་ལམ་སྟོན་བྱེད་བསྡད་ཀྱི་ཡོད་རེད། ང་རང་ཚོ་གི་ད་གནས་སྟངས་འདྲ་བོ་ཆ་བཞག་ནས་ད་ལྟ་དངོས་སུ་ད་ནད་ཡམས་ཁྱབ་གདལ་འགྲོ་སྡོད་དུས་ག་ནས་བོད་མི་རྒན་གྲས་མང་པོ་ཅིག་ལ་ནད་གཞི་ཕོག་དུས་ག་ནས་དེ་འདས་གྲོངས་སོང་བ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱུང་བསྡད་དུས་ག་ནས་འདས་པའི་ཉམས་མྱོང་ལ་གཞིགས་པའི་ཐོག་ནས་ཨ་ནི་ང་ཚོའི་གི་ ཨ་ནི་བོད་མི་སྐུ་ན་བགྲེས་པ་དེ་ཚོ་ཡིན་གཅིག་ད་ང་རང་ཚོ་སྲུང་སྐྱོབ་བྱེད་ཡ་ལ་འགན་ཡོད་རེད། དེ་ཡིན་དུས་ག་ནས་སྐུ་ན་བགྲེས་པ་དེ་ཚོ་ཡིན་པ་ཡིན་ནའི་རེད། རྩ་བའི་གཅིག་གི་མང་ཆེ་ད་ད་ལྟ་རྒན་གསོ་ཁང་དང་དེ་པ་བཞུགས་ཡོད་རེད། དེ་ཡིན་ནའི་གི་བོད་མི་ཁ་ཐོར་རེད། གཞིས་ཆགས་ཁག་ལ་ད་ལྟའི་གི་ཆ་ལ་སྐུ་ན་བགྲེས་པ་མང་པོ་ཅིག་འདུག་སོ་སོ་རང་ཁྱིམ་ལ་འདུག་བཞུགས་བསྡད་དུས་ག་ནས་ཨ་ནི་སྨན་བཅོས་རེད། དེ་ནང་བཞིན་གྱི་ད་ཞལ་ལག་ད་ལྟ་བཟའ་བཅའི་གི་མཐུན་འགྱུར་རེད། དེ་འདྲའི་གི་དགོས་མཁོ་ག་རེ་ཡོད་པ་ཡིན་ནའི་དེ་གའི་དེ་ཆ་ཚང་ཅིག་ད་རིང་གི་ད་ནད་ཡམས་ཁྱབ་གདལ་གྱི་དཀའ་ཚེགས་ཆེན་པོ་དུས་ཚོད་ད་དཀའ་ངལ་ཆེན་པོ་ཅིག་དང་ཅིག་དུས་ཚོད་ཛ་དྲག་འདྲ་པོ་ཆགས་བསྡད་ཡོད་དེ། ད་འདི་གོ་སྐབས་ལ་ཚུར་བསྒྱུར་བྱས་ཨ་ནི་བོད་མིའི་གི་འདུས་སྡོད་ནང་ལོགས་ལ་སོ་སོའི་ངོས་ནས་ཅིག་དངོས་གནས་གཞན་ཕན་ཟེར་ནའི་རེད། ཅིག་ཞབས་ཞུ་མི་མང་གི་ཞབས་ཞུ་སྒྲུབ་ཐུབ་ཡ་དེ་ཚོ་ལ་ད་རིང་གི་དེ་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་སྐུ་ན་བགྲེས་པ་དེ་ཚོ་ལ་ཞབས་ཞུ་སྒྲུབ་ཡ་དང་ཨ་ནི་དེའི་གི་ཐོག་ལ་སོ་སོའི་ངོས་ནས་ཅིག་རོགས་ཕན་ད་ཅིག་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་འདུག་ནས་དེ་འདྲས་ཅིག་ཞུ་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ང་རང་ཚོ་གཅིག་གི་ད་ལྟའི་གི་ཆ་ལ་མང་པོ་ཅིག་གིས་ད་ལྟ་ང་རང་ཚོ་ཚོགས་པ་ཁག་རེད། དེ་ནས་ལས་བྱེད་རེད། དེ་ནང་བཞིན་གྱི་ད་ཚོགས་པ་སྒྲིག་འཛུགས་མང་པོ་ཞིག་ནང་ལ་ཅིག་ད་ལས་ཁུངས་དང་དེ་ཚོ་སྒོ་ཕྱེ་བའི་གནས་སྟངས་ཆགས་བསྡད་དུས་ག་ནས་ཨ་ནི་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་རེད། ད་ག་འདྲ་ཅིག་གི་སོ་སོ་ལ་ནད་རྟགས་ཡོད་པ་ད་དམིགས་བསལ་གྱི་ད་ད་ལྟ་ཆམ་ཚད་རེད། དེ་ནང་བཞིན་གྱི་ད་ཚ་བ་འཕར་བ་དང་གློ་བརྒྱབ་པ་དང་དབུགས་བཏང་ཡ་དཀའ་ལས་ཁག་པོ་དབུགས་ཅིག་རྔུབ་ལ་དཀའ་ངལ་ཡོད་པ་དང་དེ་འདྲའི་ཅིག་འཕྲད་པ་ཡིན་ན། ཨ་ནི་དེ་སོ་སོའི་ངོས་ནས་ཨ་ནི་ཅིག་ནད་དགོངས་ཞུས་པའི་ཐོག་ནས་སོ་སོ་རང་གི་རང་ཁྱིམ་ལ་རང་ལ་འདུག་བྱས། ཨ་ནི་སོ་སོའི་ས་གནས་ཀྱི་འབྲེལ་གཏུག་གི་སྨན་པ་ལ་འདུག་བྱས་ནས་བསྟེན་པའི་ཁ་པར་ཐོག་ནས་འབྲེལ་བ་བྱས་པའི་ཐོག་ནས་གསོ་བཅོས་བྱས་ནས་གང་ལྟར་ནང་དུ་བཞུགས་དགོས་པའི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་དེ་མིན་ཅིག་ནད་རྟགས་ཡོད་པ་གང་ཞིག་ལ་ཨ་ནི་སོ་སོའི་གི་ལས་ཁུངས་ལས་བཅར་ཞུས་པ་རེད། ཨ་ནི་མང་ཚོགས་དཀྱིལ་ལ་མི་ཚོགས་དེ་འདྲའི་དཀྱིལ་ལ་ཕྱིན་པ་ཡིན་པ་ཡིན་ན། འདིའི་གི་རྐྱེན་པས་གི་ད་ཆམ་ཚད་ལ་སོགས་པའི་ནད་རྟགས་འགོས་བྱས་ཨ་ནི་ཅིག་མི་གང་ཞིག་སོ་སོའི་གི་ཟུངས་ཞན་པོ་དང་དེ་འདྲའི་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཨ་ནི་ཅིག་ནད་གཞི་དེ་འགོས་ཡ་གི་ཉེན་ཁ་ཆེ་བ་ཡོད་དུས་ག་ནས་སོ་སོའི་ངོས་ནས་ཨ་ནི་ནད་རྟགས་དེ་འདྲའི་མངོན་པ་ཡིན་ན་ཨ་ནི་རང་ཁྱིམ་ལ་འདུག་ཞུས་ནས་བཞུགས་དགོས་ཡ་དེ་གལ་ཆེན་པོ་འདུག་ཞུས་ནས་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱི་ཛ་དྲག་ཉེན་ཚབས་ཆེ་བ་ཞུ་དུས་ག་ནས་རྩ་བའི་ད་ལྟ་འདི་རེད་ཤག་ཉེན་ཚབས་ཆེ་བའི་ཁོངས་གཏོགས་ལ་ཨ་ནི་ལོ་60ཡན་དེ་ཆགས་བསྡད་ཀྱི་འདུག་དེ་ནས་བུད་མེད་སྦྲུམ་མ་ཆགས་བསྡད་ཀྱི་འདུག་དེ་ནས་ད་ཕྲུ་གུ་ལོ་10མན་ཆད་དེ་ཆགས་བསྡད་ཀྱི་འདུག་ད་དེ་ནས་ལུས་ཟུངས་ཞན་པོ་ཟེར་ནས་ནམ་རྒྱུན་ནས་ཅིག་ཆམ་པ་དང་དེ་འདྲ་ཐེབས་ཆོག་ཆོག་དེ་འདྲ་དང་ཅིག་གཟུགས་པོ་གཅོང་གི་གཅོང་པོ་རིགས་ཡོད་པ་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ཡང་ཅིག་གཙོ་ཆེ་བ་ལབ་དུས་ག་ནས་དཔེ་ཤིན་ཏུ་རྒྱགས་པ་མི་ཅིག་སོ་སོའི་གི་གཟུགས་པོའི་གི་ལྗིད་ཚད་དེ་ཚོ་གཙོ་ཆེ་བ་རྒྱགས་པ་ཞེ་པོ་དེ་འདྲས་ཅིག་འོ་དེ་ཚོ་ཅིག་ཉེན་ཚབས་ཆེ་བ་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་རྒྱུན་དུ་ཐ་མག་འཐེན་མཁན་དེ་ཚོ་རེད། དེ་བཞིན་གྱི་ད་ལྟ་ང་ཚོ་གསོ་བ་རིག་པའི་གཞུང་ལས་བླ་གཉན་གྱི་ནད་ཟེར་ནས་ནད་གཞི་གཅིག་གི་སྟེང་ལ་ནད་གཞི་གཞན་པ་དེ་འདྲས་མང་པོ་ཡོད་པ་གཞན་ཡོད་པ་དེ་ཚོ་ལ་བླ་གཉན་གྱི་ན་ཚ་ཟེར་ནས་འདུག་ལབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ལྟ་འདྲ་བོ་ཆ་ད་ལྟའི་གི་ཀོ་བིད་19དེ་ལ་ཆ་བཞག་པ་ཡིན་ནའི་བླ་གཉན་གྱི་ན་ཚ་དམིགས་བསལ་གྱི་ད་ཁྲག་ཤེད་ཀྱི་ན་ཚ། སྙིང་གི་ན་ཚ། གློ་གཅོང་གི་ན་ཚ། དེ་ནང་བཞིན་གྱི་དབུགས་བསགས་ཀྱི་ན་ཚ། དེ་ནང་བཞིན་གྱི་འབྲས་དང་སྐྲན་ལ་སོགས་པའི་ནད་གཞི་ཡོད་པ། དེ་ནས་མཁལ་མ་གཅོང་གི་མཁལ་གཅོང་གི་རིགས། ཨ་ནི་གཅིན་སྙི་གི་ནད་གཞི་ཡོད་པ། འོ་དེ་ཚོ་དེ་གཅིག་གི་ཉེན་ཚབས་ཆེ་བའི་གི་ཁོངས་གཏོགས་ལ་འདུག་ཟེར་ནས་བརྩི་གི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་དེང་སང་ད་ཅིག་དེ་འདྲའི་གི་ཁྲག་ཤེད་དང་གཅིན་སྙི་ལ་སོགས་པའི་ནད་གཞི་མང་པོ་ཡོད་དུས་དེ་ཚོ་ཉེན་ཚབས་ཆེ་བའི་ཁོངས་ལ་ཡིན་དུས་ག་ནས་ངེས་པར་དུ་ཨ་ནི་གཟབ་གཟབ་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་མཐའ་དོན་དེ་ལ་རྩ་བའི་ཅིག་གནམ་གཤིས་དང་མ་སོང་ནས་ད་དབྱར་ཁ་ནས་ས་ཆ་རྒྱལ་ཁབ་ཁ་ཤས་ལ་ནི་ད་ལྟ་གངས་བཏང་ཡས་དང་དེ་འདྲའི་འགོ་བཙུགས་བྱས་གང་ལྟའི་གི་ཆ་ལ་གནམ་གཤིས་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། དབྱར་ཁ་ནས་སྟོན་ཁ་འདུག་སེ་འགྲོ་དུས་ཀྱི་གནམ་གཤིས་འགྱུར་ལྡོག་གི་སྐབས་སུ་ལ་ཡང་ཆམ་ཚད་ལ་སོགས་པའི་ནད་གཞི་དེ་འདྲའི་ཕོག་ཡས་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་སོ་སོའི་གི་འཕྲོད་བསྟེན། གཙོ་བོ་འཕྲོད་བསྟེན་ལ་གང་གཟབ་གཟབ་གནང་རོགས་དང་། ལྷག་པར་དུ་ཨ་ནི་ང་རང་ཚོ་ཚང་མའི་གི་སྲུང་སྐྱོབ་ཀྱི་ཆེད་དུ་ལ་ཨ་ནི་ག་རེ་གོན་ཡག་རེད། དེ་ནང་བཞིན་གྱི་ད་དེ་སྔ་འདུག་སེ་ནི་སྔོན་འགོག་གི་ཐབས་ལམ་དེ་ཚོ་མུ་མཐུད་ནས་འདུག་སེ་བསྟེན་རོགས་གནང་ཞུ་ཡས་ཡིན། ཨ་ནི་ཅིག་ནད་གཞི་ཕོག་པ་དེ་ཚོ་ཡིན་པ་ནི་དངངས་སྐྲག་དང་སེམས་ཁྲལ་དང་དེ་འདྲས་མ་གནང་བར་བྱས་སོ་སོའི་ངོས་ནས་འཕྲོད་བསྟེན་གང་གཟབ་གཟབ་བསྟེན་ཡག་རེད། དེ་བཞིན་གྱི་ད་ཅིག་གསོ་བ་རིག་པའི་ཐོག་ནས་ནི་རེད། ཕྱི་ལུགས་ཀྱི་ཐོག་ནས་གསོ་བཅོས་ག་རེ་གནང་པ་དེ་གས་དེ་འདུག་སེ་ནས་དུས་ཐོག་ལ་འདུག་སེ་གནང་ཐུབ་ཡག་རེད། ཨ་ནི་ཅིག་སྐུ་མདུན་གྱི་བཀའ་དགོངས་བཀའ་སློབ་ནང་གསུངས་པ་ནང་བཞིན་གྱི་རྩ་བའི་ང་ཚོའི་གི་ད་སྔ་དགོང་ཞལ་འདོན་སྐྱོར་ཡ་རེད། རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་འདོན་ཡ་དང་དེ་ཚོ་ཅིག་ཕན་ཐོགས་ཡོད་དུས་ག་ནས་ཨ་ནི་མི་མང་ངོས་ནས་ཡིན་པ་ནས་སོ་སོའི་གི་དེ་ཚོའི་ཐོག་ལ་ཨ་ནི་ཅིག་མུ་མཐུད་ནས་འདུག་སེ་གནང་རོགས་གནང་ཞེས་ནས་ཡང་བསྐྱར་འདུག་སེ་ནན་སྐུལ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ཨ་ནི་ང་ཚོའི་ཅིག་ཕྱི་ལུགས་ཀྱི་སྨན་པའི་ཐོག་ནས་ཨ་ནི་ང་ཚོ་མི་མང་ལ་ཡ་དམིགས་བསལ་གྱི་འདུག་སེ་ནས་ལམ་སྟོན་གནང་ཡ་དོན་དུ་ཆགས་བསྡད་ཀྱི་འདུག་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨེམ་ཆི་མཚམས་གཅོད་ལགས། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་འཛམ་གླིང་ཡོངས་ལ་ཡ་ད་ལྟ་ཏོག་དབྱིབས་ཀྱི་ན་ཚ་ཕོག་བསྡད་པ་འདི་ས་ཡ་27ལྷག་ཙམ་ད་28མ་ཟིན་ཙམ་ཅིག་རེད་ཤག་ འདས་གྲོངས་ཕྱིན་པ་དེ་འབུམ་དགུ། ད་ཞིབ་ཕྲ་བ་རྣམ་པ་ཚོའི་གི་བརྙན་འཕྲིན་གྱི་འོག་ལ་ཡ་གཤམ་དེ་ལ་ཡ་གཟིགས་རེད། ཨ་ནི་འདི་ཅིག་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་གནས་སྟངས་དེ་ཏོག་ཙམ་ཅིག་ད་ཟབ་ཏུ་ཕྱིན་རྗེས་ཨ་ནི་སྨན་ཁང་ནང་ལོགས་ལ་ཡ་ད་མཐུན་རྐྱེན་དེ་ཚོ་ཏོག་ཙམ་མ་འདང་བ་དེ་འདྲའི་དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་ས་རེད། དེའི་རྐྱེན་བྱས་ད་ལྟ་ཏོག་དབྱིབས་ན་ཚ་ཡོད་པ་བྱས་ནད་རྟགས་སྡུག་ག་རང་མེད་པ་དེ་ཚོ་ཚོ་ད་ནང་ལ་ཡ་བཏང་ཡས་ཀྱི་དེ་འདྲའི་འགོ་བཙུགས་ཤག་ད་ཧི་མ་ཅལ་མངའ་སྡེ་འདྲ་བོ་ཆ་བཞག་ན་ལྡི་ལི་སྔས་མ་ནས་བཏང་བསྡད་ཡོད་རེད། ད་ག་ནང་བཞིན་ལ་དྭགས། ཨ་ནི་ཀར་ནཱ་ཊ་ཀ། ད་ཧི་མ་ཅལ་མངའ་སྡེ་ཆ་བཞག་ན་དེ་སྔའི་བདུན་ཕྲག་གི་གཟའ་ལྷག་པ་ནས་ཨ་ནི་མ་ Chief Minister གི་དེ་འདྲའི་ཅིག་མ་གསར་འགོད་གསལ་བསྒྲགས་ནང་དེ་འདྲའི་ཅིག་གསལ་བཤད་གནང་ཤག་པོ་སི་ཊིབ་ཡིན་ནའི་གི་ད་ནང་ལ་ཡ་བཏང་གི་ཡིན་ཟེར། ད་ང་ཚོ་འདི་ལ་ཡ་ག་རེ་ཉེན་ཚབས་འདུག་ཟེར་ན། ད་མི་མང་པོ་ཅིག་ང་ཚོ་གཞིས་ཆགས་ཆེ་ཁག་ཀར་ནཱ་ཊ་ཀ་ནང་ཡོད་རེད། དེ་ནི་བོད་མི་མང་པོ་ཅིག་ཧི་མ་ཅལ་ནང་ལ་ཡོད་རེད། ལ་དྭགས་ནང་ལ་ཡོད་རེད། དེ་ཚོ་ཚང་མ་ད་ང་ཚོའི་གི་པོ་སི་ཊིབ་ན་ཚ་ཡོད་པ། ཏོག་དབྱིབས་ན་ཚ་ཡོད་པ་པོ་སི་ཊིབ་གི་ད་ནང་ལ་ཡ་ཁང་ཁྱིམ་ཟུར་བཀག་ཅིག་ལ་བཏང་ཡོང་དུས་ནང་ལོགས་ལ་ཡ་ག་ཚོད་ཀྱི་ཅིག་རྒྱང་ཐག་བཞག་ཐུབ་ཀྱི་རེད། ཁང་པ་རེ་རེ་ལ་མི་རེ་རེ་ལ་ཁང་པ་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཏོག་ཙམ་ཅིག་ཉེན་ཁ་ཡོད་དུས་ད་ད་ལྟའི་ཆ་ལ་ཡ་ཕྱི་ལོགས་ལ་ཕེབས་ཡ་དང་དོན་མེད་ཕྱི་ལོགས་ལ་ཕེབས་ཡ་དེ་གང་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤག་ད་ད་ལྟ་བར་དུ་ང་ཚོ་བོད་མི་ན་ཚ་ཕོག་པ་དེ་260་རེད་ཤག་260་ཡིན་པ་ཡིན་ནའི་གི་ད་འདི་སྔས་ཀྱི་འདས་པའི་བདུན་ཕྲག་ནང་ལོགས་ལ་ཡ་འདས་པའི་བདུན་ཕྲག་ནང་ལ་ན་ཚ་གསར་པ་ཡོད་པ་113། དེ་བཟོས་དུས་ད་གནས་སྟངས་ག་ཚོད་ལྗིད་པོ་ཡོད་མེད་དེ་རྣམ་པ་ཚོ་མཁྱེན་གསལ་རེད། དེ་སོང་ཙང་ད་གང་གཟབ་གཟབ་གནང་དགོས་འདུག་ད་ད་ལྟ་ཧི་མ་ཅལ་མངའ་སྡེ་ལ་ཆ་བཞག་ན་ཀང་ར་ཌིས་ཊིག་ད་ག་ནང་བཞིན་གྱི་ཅམ་པ་རྫོང་ཨུ་ན་རྫོང་འདི་ནང་ལོགས་ཡ་ན་ཚ་ད་ལྟ་མང་ང་ཁྱབ་འགྲོ་གི་འདུག་དེ་སོང་ཙང་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། དེ་གཅིག་བྱས། དེ་ནས་ད་ང་ཚོ་contact tracing ཟེར་གི་རེད་བ། ན་ཚ་ཕོག་པའི་མི་དང་འབྲེལ་བ་བྱུང་ཡོད་པའི་དེ་ཚོ་གི་ད་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་རེད། ད་ད་ག་ནང་བཞིན་སོ་སོའི་ས་གནས་ས་ཐོག་ལ་ཡ་འཕྲོད་བསྟེན་སྨན་ཁང་བརྒྱུད་ནས་ཡ་ཁ་པར་བཏང་རྗེས་ད་སུ་ལ་ཐུག་ཡོད་མེད་དེ་འདྲའི་ལོ་རྒྱུས་དེ་འདྲའི་སྐད་ཆ་དྲིས་ཀྱི་རེད། དེ་དུས་ཅིག་ལན་ཡག་པོ་སྐྱོན་རོགས་གནང་། སོ་སོ་ལ་ཡ་འབྲེལ་བ་བྱུང་མི་དེ་མཉམ་དུ་འབྲེལ་བ་བྱུང་ཡོད་ན་འབྲེལ་བ་བྱུང་ཡོད་ཟེར་བྱས་དེ་བྱས་བྱས་བརྟག་དཔྱད་བྱེད་ཐུབ་ན་སོ་སོ་ལ་བློ་བདེ་བ་བྱས་དེ་སོ་སོའི་ངོས་ནས་ད་སྤྱི་ཚོགས་ལ་ཡ་ཞབས་འདེགས་ཆེན་པོ་ཅིག་རེད་བསམ་གྱི་འདུག་ག་ཟེར་ན་གལ་སྲིད་ན་ཚ་ཡོད་པ་ཅིག་བརྟག་དཔྱད་སྔོན་བྱེད་ཐུབ་ན་དེ་མང་ཚོགས་ནང་ལ་ཁྱབ་གདལ་མ་ཡོང་ལ་ཡ་ཕན་ས་རེད། དེ་སོང་ཙང་རྣམ་པ་ཚོ་ངོས་ནས་འདི་contact tracing སྐབས་དུས་ཡིན་གཅིག་མིན་གཅིག་འདི་ལ་ཡ་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། སུ་དང་ཐུག་མེད་ཐུག་ཡོད་མེད་དང་དེ་ཚོ་ཅིག་ཆ་ཚང་ཅིག་ཁ་གསལ་པོ་བྱས་ཅིག་བཤད་ཐུབ་ན་ན་ཚ་འདི་སྔོན་ལ་ཡ་རྩད་ཆོད་ཡ་དང་ར་འཕྲོད་ཡ་དེ་འདྲས་ཀྱི་ཁྱད་པར་འདུག་དེ་སོང་ཙང་འདི་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འདི་གཅིག་ཞུ་འདོད་བྱུང་། ད་ག་ནང་བཞིན་ད་ཁ་སང་ང་ཚོ་ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ན་ཚ་འདི་ད་རྒན་པ་དང་དེ་ཚོ་ལ་ཡ་དཀའ་ངལ་མང་པོ་འཕྲད་དུས་ད་དོན་མེད་བྱས་བྱས་ད་རྒན་གསོ་ཁང་རིགས་ལ་ཡ་ཅིག་དོན་དག་དངོས་གནས་གལ་ཆེན་པོ་ཡིན་ན་མ་གཞི་མ་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན། ང་ཚོའི་ངོས་ནས་ལམ་སྟོན་ལ་ད་ད་ལྟ་རྒན་གསོ་ཁང་མང་ཆེ་ཕྱི་ལོགས་ནས་མི་ཚོ་ཅིག་མ་བཏང་རོགས་བྱེད་ཟེར་ང་ཚོ་འབོད་སྐུལ་ཞུས་ཡོད་རེད། དེ་བྱས་ཙང་རྒན་གསོ་ཁང་རིགས་ལ་མ་ཕེབས་རོགས་གནང་། ད་ག་ནང་བཞིན་གླིང་སྐོར་དང་དེ་འདྲས་ཕེབས་དུས་ད་མ་ཎི་ལག་སྐོར་དང་དེ་ཚོ་ཅིག་གཟབ་གཟབ་གནང་རོགས་བྱུང་ཡིན་ན་ད་མ་ཎི་རང་སོ་སོའི་ཕྲེང་ང་ལ་བསྟན་པ་དྲང་ཡ་མ་གཞི་མ་ཎི་ལག་སྐོར་དང་དེ་ཚོ་ལ་ཡང་དེ་འདྲས་ཀྱི་ཅིག་མི་མང་པོའི་ལག་པ་འཆང་གི་ཡོད་ཙང་དེ་ཏོག་ཙམ་ཅིག་ཡང་གཙང་སྦྲ་ལས་དང་འཕྲོད་བསྟེན་ལ་ཡང་དེ་ཡང་ཅིག་ཉེན་ཁ་ཅིག་ཆགས་འགྲོ་གི་འདུག་དེ་སོང་ཙང་དེའི་ཐོག་ལ་གཟབ་གཟབ་གནང་རོགས་གནང་། ཨ་ནི་འདས་པའི་བདུན་ཕྲག་ཁ་སང་ཕྱི་ཚེས་3་ལ་ཡ། ང་ཚོས་བརྟག་དཔྱད་བྱས་རྗེས་བདེ་ལེགས་སྨན་ཁང་ངོས་ཀྱིས་བརྟག་དཔྱད་བྱས་རྗེས་སྣེ་ལེན་ཁང་ལ་ཡ་མི་16་ཅིག་བརྟག་དཔྱད་བྱས་ཐུབ་ཤག་16་བྱས་པ་ནང་ཆ་ཚང་ཅིག་ནེ་གེ་ཊིབ་རེད་ཤག་ཨ་ནི་སང་ཉིན་ང་ཚོ་ཡང་ལྷག་མ་མི་ཁ་ཤས་ཤིག་ཉི་མ་5་ཚང་བ་དང་ཉི་མ་14་ནང་ཚུད་ཡིན་པ་ན་མི་ནས་ད་ལྟ་འགོག་དབྱེ་ཟུར་བཅད་ཁང་ནས་མ་ཐོན་གོང་ལ་ཡ་བརྟག་དཔྱད་བྱེད་སྐོར་འདི་ང་ཚོ་སང་ཉིན་བྱེད་ཡ་ཡིན། དེ་གཅིག་བྱས། ད་གང་ང་ཚོའི་གལ་ཆེ་ཤོས་དེ་ད་གནས་ཚུལ་ཁ་སང་ནས་ཞུ་ཞུས་པ་རེད། ལམ་སྟོན་འདི་རྐང་སྣ་ཁ་བརྒྱད་ཆགས་འདུག་ཕྱི་ལོགས་ནས་ཕེབས་མཁན་ཡིན་ན་མངའ་སྡེ་ནང་མངའ་སྡེ་ཕྱི་ལོགས་ནས་སོ་སོ་ནང་ཕེབས་མཁན་ཡིན་ན་འགོག་དབྱེ་ཟུར་བཅད་ཁང་ལ་ཡིན་གཅིག་མིན་གཅིག་བཞུགས་ཡ་དེ་ཉི་མ་14་བྱས། མི་སྒེར་སྔོན་ནས་བཏོན་ཚར་ཡིན་ན་ལྷག་མ་དེ་ནང་ལ་རང་ཁྱིམ་ལ་ཡ་ཁང་ཁྱིམ་ཟུར་བཀག་བྱས་བྱས་བཞུགས་ཡ་དེ་གལ་ཆེ་ཤོས་བྱས། ཀོ་རན་ཊིན་དེ་དང་པོ་དེ་བྱས། ད་ག་ནང་བཞིན་ཕན་ཚུན་བར་གཉིས་པ་དེ་ཕན་ཚུན་བར་ལ་བར་ཐག་བཞག་ཡ་དེ་physical distancing། དེ་མི་ཊར་2་ལ་བཞག་ཡ་བྱས། དུ་རུ་མང་པོ་མ་བྱས་མ་བྱས། དེ་ནས་ཁ་རས་མཆོད་ཡ་དེ། མཱ་སི་ཀི་གོན་ཡ་དེ་བྱས། གསུམ་པ་དེ་རེད་བ། བཞི་པ་དེ་ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་བྱས། ལྔ་པ་དེ་དགོས་ངེས་ཅན་ཡིན་ན་མ་གཞི་ཕྱི་ལོགས་ལ་མ་ཕེབས་རོགས་བྱེད་ཟེར་བྱས། འདི་ཡིན་འབོད་སྐུལ། ལགས་སོ། ཐུགས་རྗེ་ཆེ།